ཡ་ལྷན་རྒྱས་དྲ་གྲོགས་ཡོངས་ལ་ཨ་ནི་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་དེ་མི་དམིགས་བསལ་སྒུག་གི་མེད་རོ། འདི་གི་གློག་བརྙན་འདི་ཨ་ནི་ཅིག་ཐུང་ཐུང་ཅིག་དང་། ཨ་ནི་ད་དུས་ཚོད་ཀྱི་རྐྱེན་བྱས་ནས་ད་ལྟ་ལྷོད་པོ་བྱས་ནང་ལ་བསྡད་ནས་མ་ཅིག་བཤད་ཀྱི་ཨ་ནི་བཀའ་མོལ་འདི་འདྲ་ད་རེད། ཡིན་ནའི་ད་འདི་འདྲ་གི་དུས་ཚོད་མ་བྱུང་དུས་ཙམ་པ་ལ་ད་ད་རིང་ད་འགྲོ་བའི་ཞོར་ལ་ཨ་ནི་ལས་ཀ་དང་མཉམ་དུ་འབྲེལ་ནས་ད་ང་འདི་ག་ལ་ད་ལྟ་དམིགས་བསལ་གྱི་ཁྱེད་རང་ཚོ་གི་ད་ཡིག་མགོ་ལ་ལྟ་ཡོད་ན་ཨ་ནི་ད་རིང་གི་བཀའ་མོལ་འདི་བཀུར་འོས་སྤྱི་འཐུས་དབུས་གཙང་བོད་མི་མང་གི་སྤྱི་འཐུས་དེའི་ནང་ནས་ད་དབུས་གཙང་གི་བདམས་ཐོན་བྱུང་བའི་གི་ཨ་ནི་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་ཉེ་བའི་ཆར་ལ་ཨ་ནི་སྤྱི་འཐུས་ཀྱི་ཨ་ནི་ལས་གཞི་དང་འབྲེལ་ནས་ཕྱོགས་བསྐྱོད་འགྲོ་བའི་སྐབས་ལ་ཨ་ནི་ད་གཏམ་བཤད་ཨ་ནི་མི་མང་ནང་ལོགས་ལ་ད་གཏམ་བཤད་དེ་དུམ་བུ་དུམ་བུ་དུམ་བུ་གཏུབ་ནས་ཨ་ནི་ལོག་བཤད་བྱེད་མཁན་མང་པོ་ཅིག་ཨ་ནི་དེ་ནང་བཞིན་གྱི་སྤྱི་བཏང་གི་མི་མང་པོ་ད་ལུག་འདྲ་བོ་མི་མང་ལུག་འདྲ་བོ་མང་པོ་ཅིག་གིས་ཨ་ནི་ད་གང་ནས་ག་བ་ཁྲིད་ན་འོང་དེ་འགྲོ་དེ་ངས་བྱས་སོ་སོ་བསམ་བློ་བཏང་མ་ཤེས་མཁན་sheep mentality ལབ་ཡོད་རེད་བ། ལུག་གི་བསམ་བློ་བཏང་སྟངས་དེ་འདྲ་ཡིན་པ་ར་ཅིག་ཡིན་ན་ད་འདུ་འཛི་མི་མང་པོ་ཅིག་གིས་ཨ་ནི་དེ་ལ་ཅིག་འགྲེལ་བཤད་འདྲ་གང་བྱུང་མང་བྱུང་བརྒྱབ། དེའི་ནང་ནས་ཡང་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ་དགོངས་དག་ཡང་ཞུས། ཡང་དེ་འདྲས་ཀྱི་གནད་དོན་མང་པོ་ཞེ་པོ་ཅིག་ཆགས་རེད། ད་ངས་ད་རིང་འདི་ཚོ་ཅིག་དོན་དག་རྡོག་རྡོག་སྒང་ལ་མར་ཅིག་བབས་བཞག་ན་བསམ་གྱི་འདུག་རོ་ཡ། དང་པོ་དེ་ལ་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་བཞག་བྱས་ནས་ད་ཁྱེད་རང་ཚོ་ལ་ངས་དྲན་གསོ་དུ་མ་སོང་ན་དྲན་གསོ་དུ་མ་སོང་ན་བཏང་ནས་ཨ་ནི་critical thinking ལབ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་རེད། སྤྱི་ཚོགས་ནང་ལོགས་ལ་སོ་སོ་རང་གིས་བསམ་བློ་བཏང་ནས་གནད་དོན་དེ་ག་འདྲ་རེད་དོ་ག་ནས་བྱུང་དོ་ག་རེ་རེད་དོ་དེ་འདྲས་ཀྱི་critical བསམ་བློ་བཏང་ཤེས་ཡ་དེ་དཔེ་གལ་ཆེན་པོ་རེད། ངས་ཀྱི་སྤྱི་བཏང་གི་འདི་ནང་ནས་མང་ཆེ་བ་ཅིག་ལ་མི་མང་ལ་ད་ཕྱོགས་གཞན་པ་ཅིག་ནས་སྟོན་ཡ་གི་ཐབས་ཤེས་ག་དུས་ཡིན་ན་བྱེད་ཀྱི་ཡོད་རོ་ཡ། མི་མང་གཉིད་སད་ཡ་ཅིག་དང་མི་མང་ལ་གོ་རྟོགས་སྤེལ་ཡ་ཅིག་དང་ཨ་ནི་དེ་འདྲས་ཀྱི་སྒང་ལ་ད་ངས་ཀྱི་བསམ་ཚུལ་དེ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པར་ཁྱོད་རང་ཚོ་ད་རིང་དེ་ཡིན་གཅིག་མིན་གཅིག་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་གྱིས། མི་མང་མང་པོ་ཅིག་ལ་སྙོབ་དགོས་འདུག་གང་ཡིན་ཟེར་ན། གཞིས་ཆགས་ཁག་ལ་བསྡད་དེ་ངས་མི་མང་དང་ཨ་ནི་རྒན་པ་ཁ་ཤས་ཅིག་དེ་འདྲའི་དྲ་རྒྱ་དེ་ཚོ་ཞེ་དྲག་འགུལ་སྐྱོད་བཏང་མ་ཤེས་མཁན་དང་ཨ་ནི་དྲ་རྒྱའི་གི་འགྲོ་སྟངས་ཞེ་དྲག་ཧ་མ་གོ་མཁན་དང་ཨ་ནི་ཨེ་ཌིཊ་བྱེད་ལབ་ན་ག་རེ་ལབ་ཀྱི་ཡོད་མེད་ཀཊ་པེ་སི་གཏུབ་དྲ་རྒྱ་ད་སྒྲིག་སྦྱོར་བྱེད་མཁན་ལབ་དགོས་ར་གཏུབ་ནས་འོ་འདི་འདྲ་བྱེད་མཁན་མང་པོ་ཅིག་ལ་ཨ་ནི་ག་ལབ་དགོས་ར་ད་འདུ་འཛི་གི་འགྲོ་སྟངས་འདི་ཧ་མ་གོ་དུས་ཙམ་པ་ལ་ཨ་ནི་ག་བ་ནས་བཏུས་བཞག་ན་ཚང་མ་ཅིག་འདི་འདྲ་རེད་ཤག་བསམ་བསམ་འདྲ་བོ་ཅིག་དང་ཨ་ནི་གོ་བ་ལོག་པ་ཤུགས་ཆེན་པོ་ཅིག་བརྒྱབ། དོན་དག་རྡོག་རྡོག་སྤྱི་ཚོགས་ནང་ལོགས་ལ་ཨ་ནི་འཆམ་མཐུན་མ་ཡོང་ཡ་དང་སྤྱི་ཚོགས་དེ་འཁྲུག་ཆ་དོད་པོ་ཆགས་ཡ་དང་ཨ་ནི་ཅིག་སོ་སོའི་གི་ཨ་ནི་ག་ལབ་དགོས་རེད་ལྟ་བ་མཐུན་པ་དེ་ཚོ་ཚང་མ་ཨ་ནི་རུབ་བརྒྱབ་ནས་རོ་ཡ་དཔུང་པ་སྒྲིག་ཨ་ནི་བོད་སྤྱི་པ་དེ་གཏོར་ཡག་གི་རྩིས་བརྒྱབ། བོད་མི་མང་དེ་ལ་བསམ་བློ་ཁྱོན་ནས་མེད་པའི་གི་མི་ཁ་ཤས་ཅིག་གི་བྱ་སྤྱོད་དེ་ཨ་ནི་མི་མང་མང་པོ་ཅིག་ལ་དངོས་གནས་མེད་ན་ཡང་དངོས་གནས་ཡིན་འགྲོ་བསམ་བསམ་གི་ནུས་པ་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་རོ་ཡ། དེ་ཡིན་དུས་ཙམ་པ་ལ་ད་རིང་འདི་བརྒྱུད་སྐུལ་ཤུགས་ཆེན་པོ་ཅིག་བྱེད་རོགས་བྱེད་ཅེས་ངས་འོན་ཏེ་འབོད་སྐུལ་ཞུ་གི་ཡོད། ད་དང་པོ་དེ་ལ་རོ། ད་དེ་ནས་མར་འགོ་བཙུགས་ཀྱི་ཡིན་ད། དང་པོ་དེ་ལ་ཐུབ་བསྟན་ཐོགས་མེད་གཙོས་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་བོད་མི་མང་བཀུར་འོས་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་གིས་ཨ་ནི་གསུང་བཤད་ཅིག་གཏུབ་ནས་གཏུབ་དུས་ཙམ་པ་ལ་གཏུབ་སྟངས་དེ་སྡུག་ཅག་ཞེ་པོ་ཅིག་ལ་གཏུབ་ནས། དེ་འདྲའི་འདྲ་བོའི་གི་ཨ་ནི་སྲིད་དབང་ཅིག་དང་དེ་འདྲའི་འདྲ་བོའི་གི་ཨ་ནི་དཔོན་པོ་ཅིག་ལ་ང་ཚོ་ད་ཡིད་ཆེས་དུས་ནམ་ཡང་མེད། ལབ་ནས་ད་ག་རང་ག་ལ་མཚམས་བཞག་འདིའི་རྗེས་ལ་ཞི་ཅིན་ཕིང་ལབ་ཡ་དེ་མེད་པ་བཟོས་ནས་ཞི་ཅིན་ཕིང་དང་ཁོའི་གཞུང་འདི་ཚོ་ལབ་ཡ་གི་སྐད་ཆ་དེ་མེད་པ་བཟོས་པ་དེ་ང་ཚོས་གསལ་པོ་རེད། ཚང་མས་མཐོང་ཡོད་རེད་ད། རེད་བ། ད་འདི་ག་རེ་བཟོས་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ལ་འགལ་ཟླ་བཟོས་ཡ་གི་ཐབས་ཤེས་བྱས་ནས་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་པ་འདྲ་བོ་ཅིག་བཟོས་ནས་ད་འདི་སྤྱི་ཚོགས་དྲ་རྒྱ་ནང་ལ་སྤེལ་རེད། ད་མི་མང་ཚང་མས་གི་བི་ཌིའོ་འདི་མཐོང་མཁན་འདི་ཚོ་གི་ཨ་མ་ཞེ་ན་ལ་ད་བུ་མོ་དེ་ཧམ་པ་ཚ་བོ་འདུག་བུ་མོ་དེ་གི་བེད་ཁོ་རང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ལབ་ནས་སྐད་ཆ་དང་པོ་འདི་བཏང་རེད། འདི་རྐུབ་དོད་རེད་ད། དོན་དག་རྡོག་རྡོག་ངེད་ཀྱི་དྲ་རྒྱ་སྒང་ལ་ཡང་བཞག་ཡོད། ད་འདི་རྐུབ་དོད་རེད། རེད་བ་ཡ། དོན་དག་རྡོག་རྡོག་བཤད་ན་འདི་སྐད་ཆ་དེ་འཚོ་ཐུབ་ཡོད་མ་རེད། ཉི་མ་ཁ་ཤས་ཅིག་མ་གཏོགས། ཉི་མ་གཅིག་གཉིས་ཅིག་མ་གཏོགས་འཚོ་ཐུབ་ཡོད་མ་རེད། འདི་རྐུབ་ཐོན་བ་དང་ལམ་སང་འདིའི་རྒྱབ་ལོགས་ལ་ད་རིང་ཁ་སང་ནིའུ་ཡོག་ལ་ཡོད་དེ་ངེད་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་ལབ་མཁན་དེ་ཚོ་དང་པོ་དེ་ལ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཡིན་པ་ར་ཅིག་ཡིན་ན། ཨ་ནི་སོ་སོའི་གི་བསམ་ཚུལ་དེ་མི་མང་གི་འཐུས་མི་ཅིག་ཡིན་དུས་ཙམ་པ་ལ་མི་མང་གི་འཐུས་མི་དེ་གི་ཨ་ནི་སོ་སོའི་གི་སྒེར་གྱི་ཐོབ་ཐང་ཡིན་མདོག་མདོག་བྱས་ནས་རེད་བ། གང་བྱུང་མང་བྱུང་བཤད་པ་ར་ཅིག་ཡིན་ན་ནིའུ་ཡོག་གི་ད་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་དེ་ཚོ་ལ་རྒྱུན་ལས་དེ་ཚོ་གི་དངོས་གནས་ཁོ་རང་དེ་ལ་ཅིག་སྟངས་འཛིན་བྱེད་དགོས་རེད་བསམ་གི་འདུག་གང་ཡིན་ཟེར་ན་རྒྱུན་ལས་གཅིག་གིས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་ནས་ཨ་ནི་བོད་མི་མང་གི་སྤྱི་འཐུས་ཕྱོགས་གཅིག་ནས་ལྟ་ན་བོད་གཞུང་ལ་བརྩི་གི་ཡོད། རྒྱལ་བ་རིན་པོ་ཆེ་བཀའ་ལ་བརྩི་གི་ཡོད། གཅིག་བྱེད་ཀྱི་ཡོད། གཉིས་བྱེད་ཀྱི་ཡོད་ལ་བོད་མི་མང་གིས་བདམས་བཞག་རྒྱུ་རེད་བ། སྤེན་པ་ཚེ་རིང་བོད་མི་མང་གིས་བདམས་བཞག་རྒྱུ་གི་སྲིད་སྐྱོང་གཅིག་ལ་བརྩི་དགོས་ཡོད་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་ཅི་ནས་བརྩི་དགོས་མ་རེད། བོད་མི་མང་གིས། ད་དེ་འདྲའི་འདྲ་བོ་བོད་མི་མང་གི་ཨ་ནི་སྤྱི་འཐུས་གཅིག་ལ་རེད་བ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་ཨ་ཅག་དེ་གི་རྒྱུན་ལས་དེ་གི་རེད་བ། ཨ་ནི་ཚིག་ག་འདྲས་ཚ་བོ་ལབ་ཀྱི་འདུག་མི་མིང་ལ་མི་ལ་སྒེར་གྱི་སྐྱོན་བརྗོད་བྱས་ནས། འདྲེ་རྒྱ་རི་ལྷ་རྒྱ་རི་སྤུ་རྒྱ་རི་ག་རེ་ཡིན་ན་ཧ་གོ་གི་མེད་འདྲ་བོ་མི་འདུག་བས། ནང་མི་གཅིག་གི་མིང་ཡོད། རྣམ་རྒྱལ་སྒྲོལ་དཀར་གཅིག་པོ་ལ་ཐུག་གི་ཡོད་མ་རེད། ལྷ་རྒྱ་རི་ལབ་དུས་ཙམ་པ་ལ་འདི་ག་ལ་ངས་སྐད་ཆ་ད་ལྟ་མ་གཞི་ནས་བཤད་ཀྱི་ཡིན་ད། རེད་བ་ཡ། ལྷ་རྒྱ་རི་ལབ་དུས་རྣམ་རྒྱལ་སྒྲོལ་དཀར་གཅིག་པོ་ལ་ཐུག་གི་ཡོད་མ་རེད། འདི་ནང་མི་ལ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ཁྱེད་རང་གི་བུ་མོ་གཞས་བཏང་མཁན་དེ་ངས་མིང་མཚན་སྨོས་ཀྱི་མེད་ད། ཁྱོད་རང་གི་བུ་མོ་གཞས་བཏང་མཁན་དེ། རེད་བ། ཨ་མ་གཅིག་གིས་བུ་མོ་གཅིག་ལ་ཕྱག་རྟགས་འདི་རེད་བས། ཨ་མ་གཅིག་གིས་བུ་མོ་གཅིག་ལ་གིབ་སྤྲད་ཀྱི་རྔན་པ་འདི་རེད་བས། དེ་ཚོ་བུ་མོ་གི་སྐོར་དེ་ཚོ་ཡག་ཅིག་བཤད་ཡོང་ན། ཁྱོད་རང་གི་མི་ཚེ་ལོ་རྒྱུས་དེ་སྐོར་མ་ཅིག་བཤད་ཡོང་ན། འགྲིག་གི་མ་རེད་བ། མི་ནང་མི་གཅིག་ལ་འདྲེ་རྒྱ་རི་ལྷ་རྒྱ་རི་ལབ་ནས་དེ་འདྲའི་གི་ཁྱོད་རང་གུས་ཞབས་བྱེད་མ་ཐུབ་ན་མི་འདི་ལ་རེད་བ། ནང་མི་འདི་ལ་ནང་མི་འདི་གིས་ཁྱོད་རང་ལ་ག་རེ་བྱས་སོང་། རེད་བ། སྤྱི་ཚོགས་ཀྱི་དྲ་རྒྱའི་ནང་ལོགས་ལ་ཁྱེད་རང་ཚོ་སྤྱི་པའི་མི་སྤྱི་པ་ལ་ཞེ་པོ་བཤད་ཀྱི་ཡོད་ལབ་ནས་དང་པོ་ཁོ་རང་སྤྱི་པ་ག་རེ་ཡིན། སྒེར་གྱི་གནད་དོན་ག་རེ་ཡིན། འདི་ཁོ་རང་ཧ་གོ་ཐུབ་མི་འདུག་འདི་དབྱེ་བ་ཕྱེ་ཐུབ་མི་འདུག་ངས་ག་དུས་ཡིན་ན་ཞུས་བསྡད་རེད། སྤྱི་ཚོགས་ཀྱི་དཀའ་ངལ་འདི་སྒེར་པའི་གི་གནད་དོན་འདི་ག་རེ་ཡིན་མིན། སྤྱི་པའི་གི་གནད་དོན་འདི་ག་རེ་ཡིན་མིན། ད་ཁྱོད་རང་མི་གཅིག་གི་མིང་སྒང་ལ་མིང་འདི་ནང་མི་དང་འབྲེལ་བའི་གི་མིང་སྒང་ལ་སྐད་ཆ་བཤད་ཡོང་དུས་ཙམ་པ་ལ་རེད་བ། ཁྱོད་རང་པར་སོ་ནལ་ཨེ་ཊེག་བྱེད་ཀྱི་ཡོད་རེད། འདི་ཁྱོད་རང་གི་འགྲོ་སྟངས་མ་ཤེས་པའི་ཁྱོད་རང་སློབ་སྦྱོང་མེད་པ་དང་ཁྱོད་རང་འཇོན་ཐང་མེད་པ་ཁྱོད་རང་འགྲོ་སྟངས་མ་ཤེས་པའི་གི་རྟགས་མཚན་འདི་འདི་རེད་ད། རེད་བ། ཕྱོགས་གཞན་པ་གཅིག་ནས་ནིའུ་ཡོག་གི་མི་མང་འདི་ཆོལ་ཁ་གསུམ་གཅིག་སྒྲིལ་གྱི་འགོ་ཁྲིད་ཀྱི་ཡིན་ལབ་མཁན་གྱི་དཔོན་པོ་གཅིག་གི་གྲས་ནང་ལོགས་ལ་བསྡད་ཡོད་རེད། ཁྱོད་རང་ལས་བྱེད་ཅིག་གི་ནང་ལོགས་ལ། རེད་བ། ནིའུ་ཡོག་བོད་རིགས་སྤྱི་མཐུན་ཚོགས་པའི་གི་རྒྱུན་ལས་ཡིན་པའི་རྟགས་རེད་བ། རྒྱུན་ལས་ཡིན་ན་མི་མང་ཁ་བྲལ་བཏང་ཡ་གི་སྐད་ཆ་དེ་འདྲ་མི་མང་གིས་བདམས་བཞག་རྒྱུ་གི་མི་འདི་ལ་ཨ་ནི་དེ་འདྲའི་གི་དམའ་འབེབས་བྱེད་དགོས་ཡའི་རྒྱུ་མཚན་ག་རེ། ཁྱོད་རང་རྒྱུན་ལས་ནས་དགོངས་པ་ཞུ་དགོས་རེད་ད། ང་ཚོ་བོད་སྤྱི་པ་གི་ལས་ཀ་བྱེད་མཁན་མི་དེ་ཚོ་དེ་འདྲའི་དགོས་ཡ་ཡོད་མ་རེད་ད། བོད་རིགས་སྤྱི་མཐུན་ཚོགས་པ་གི་ནིའུ་ཡོག་ལ་བསྡད་མཁན་དེ་ཚོ་ཁྱོད་རང་ཚོ་ད་དངོས་གནས་ཁོ་རང་ཁ་གྲག་ན་གྲག་འོས་དུས་ཚོད་རེད། དེ་ཚོ་མི་དེ་ཚོ་གི་བྱས་རྗེས་དེ་ཚོ་རེད་བ། ཧང་སང་ཡ། ཚོགས་འདུ་ལ་སོ་སོ་ནང་གི་ཁྱི་ཁྱི་ཡོང་མཁན་དེ་འདྲས། འོང་དེ་ཚོ་རེད་ཨ་ཅག་དེ། ད་དོན་དག་རྡོག་རྡོག་བཤད་པ་ར་ཅིག་ཡིན་ན། འོང་དེ་འདྲས་བྱས། རེད་བ། ད་ངེད་ཀྱིས་འདི་ནས་མར་ཕྱིན་ནས་རེད་བ། ད་ག་རེ་བཤད་དགོས་རེད་ལབ་ན། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས། དང་པོ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་སོང་ཟེར་བྱས། ད་འདི་ཉི་མ་གཉིས། ཐུབ་ཡོད་མ་རེད། ཉི་མ་གཉིས་བསྡད་ཐུབ་ཡོད་མ་རེད། ཉི་མ་གཉིས་གནས་ཐུབ་ཡོད་མ་རེད། གནས་ཚུལ་འདི་དྲང་པོ་མ་རེད་བ། གཏུབ་ནས། རྒྱལ་བ་རིན་པོ་ཆེ། ད་འདི་ལ་དུས་དབུ་མའི་ལམ་ལ་དགག་པ་རྒྱག་སོང་ལབ་ནས་ལམ་སང་ཁྱོད་ཚོ་དབུ་མའི་ལམ་ལ་འཇུས་སོང་ཨ། རྒྱལ་བ་མོ་དཔེ་ཚབས་ཆེན་པོ་ཡིན། ག་རེ་བྱས་ནས་ལབ་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི། ཁོང་རིགས་ཀྱི་དབུ་མའི་ལམ་ཞེས་པ་དེ་སྙིང་རྗེ་གི་ལམ་རེད་ལབ་སོང་ལབ་ནས། རེད་བ། ད་ཀེས་འདི་རྒྱག་གོ་རེད་བ། ཀེས་འདི་རྒྱག་ན། རེད་བ། ད་ངས་ཁྱོད་རང་ཚོ་ལ་ལན་འདེབས་ཡིན་ད། རེད་བ། དེ་འདྲས་ཡིན་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ལ་འདི་མཚན་སྨད་བྱས་ཡོད་པ་ར་ཅིག་ཡིན་ན། ད་རིང་འདི་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་ཞེས་དེ་སྙིང་རྗེ་གི་ལམ་རེད་ལབ་ཡ་འདི། བཙན་བྱོལ་སྤྱི་ཚོགས་ནང་ལ་མི་དང་པོ་མ་རེད་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར། ང་ཚོ་ག་དུས་ཡིན་ན་ཁ་ཏ་བསླབ་བྱ་ཡ་མི་རྒན་པ་གི། རྒན་པས་གི་སོ་སོ་ལ་ག་རེ་བསླབ་བྱ་རྒྱག་ཡོད་པ་དེ་ལ་ལྟ་དགོས་རེད་བ། ད་དེ་འདྲས་ཡིན་ན་རེད་ད། རྒྱལ་བ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་དོན་གཅོད། རེད་བ། བཀའ་ཟུར། རེད་བ། དངོས་གྲུབ། ལྡི་ལི་དོན་གཅོད་ལབ་དགོས་རེད་བ། སྐུ་ངོ་དངོས་གྲུབ། སྐུ་ངོ་དངོས་གྲུབ་ལགས་ཀྱིས་དེབ་ཅིག་རྩོམ་ཡོད་རེད། ད་ཁྱེད་རང་ཚོ་མཇལ་ཡོད་ན་དོན་གཅོད་ཡིན་པའི་སྐབས་ལ་རེད་ད། སྐུ་ངོ་དངོས་གྲུབ་ལགས་ཀྱིས་ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་ལབ་ནས་དེབ་ཅིག་ཡོད་རེད་ད། འོ་འདིའི་ནང་ལོགས་ལ་ཏཱ་ལའི་བླ་མའི་སྙིང་རྗེ་རྒྱ་མཚོ་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ལྟའི་དབུ་མའི་ལམ་འདི་ཨ་ནི་སྙིང་རྗེ་གི་ལམ་རེད་ལབ་ནས་རེད་བ། སྐུ་ངོ་དངོས་གྲུབ་ལབ་ཡོད་རེད། ད་ཁྱེད་རང་ཚོ་ལ་ཁ་རྒྱུག་ཨ། དར་ནག་ཚོ་ངས་ཁྱོད་རང་ཚོ་མ་བིན་ཡིན་པ་དེ་སྟོན་གྱི་རེད་ད། ད་ཁྱོད་རང་ཚོ་སྐུ་ངོ་དངོས་གྲུབ་སྒང་ལ་གཅིག་ལབ་ཐུབ་ན་ཐུབ་བསྟན་ཐོགས་མེད། ཅེ་ལེན་ཇི་ཡིན། ཨོ་པན་ཅེ་ལེན་ཇི། སྐུ་ངོ་ད་ལྟ་བཀའ་ཟུར་རོ། ལྡི་ལི་དོན་གཅོད་ཡིན་པའི་སྐབས་ལ། བསྟན་འཛིན་ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་ལ་ནི་བཏགས་ཡོད་རེད། འོ་འདི་དུས་ཙམ་པ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་ངས་ཚིག་ཇི་མ་ཇི་བཞིན་འདི་བ་ལ་ད་ལྟ་ངེད་ཀྱི་པར་དང་བཅས་པ་བོད་ཀྱི་དུས་བབ་ནང་ལོགས་ལ་པར་དང་བཅས་པ་ཚང་མ་ངས་འདི་བ་ལ་ད་ལྟ་ཀོ་མེན་གྱི་སེག་ཤན་ནང་ལ་བཞག་གི་ཡིན། ཁྱོད་རང་ཚོ་དོ་སྣང་བྱེད་རོགས་བྱེད། དེ་ཚོ་ལ་ངས་སྒང་ལ་ཧའི་ལའིཊ་བྱས་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བཞེས་པའི་གི་དབུ་མའི་ལམ་དེ་རེད་བ། བོད་ས་ཡོངས་རྫོགས་ལ་རེད་བ། ཨ་ནི་ག་ལ་བ་རེད། དབུ་མའི་ལམ་གྱི་ཐོག་ནས་བོད་ས་ཡོངས་རྫོགས་ལ་མི་འདུ་བའི་བོད་ཀྱི་ད་ལྟའི་གི་གནས་སྟངས་དང་ད་ལྟའི་གི་སྡུག་བསྔལ་འདི་ལ་ཨ་ནི་མནར་གཅོད་བཏང་བཞག་རྒྱུ་འདི་ལ་རེད་བ། དེ་འདྲའི་གི་མ་འཛེམ་ནས་ཨ་ནི་དབུ་མའི་ལམ་འདི་བཞེས་ནས་སྙིང་རྗེ་གི་ལམ་ཅིག་བཞེས་དགོས་རེད་ལབ་ནས་རེད་བ། སྐུ་ངོ་དངོས་གྲུབ་ཀྱིས་བཤད་ཡོད་རེད་ད། སྐུ་ངོ་དངོས་གྲུབ་ཚེ་རིང་རེད་བས་ག་རེད། རེད་བ། ལྡི་ལི་གི་དོན་གཅོད་ཡིན་པའི་སྐབས་ལ་ཏཱ་ལའི་བླ་མ་སྙིང་རྗེ་རྒྱ་མཚོ་ལབ་ནས་དེབ་བཟོས་ཡོད་རེད། འདི་ངེད་ཀྱིས་ཁྱོད་རང་ཚོ་ལ་དཔང་པོ་བྱེད་ཀྱི་སྟོན་གོ། རེད་བ། འདི་བ་དེ་བྱས་ད་ཁྱོད་རང་ཚོ་དར་ནག་ཚོགས་པ་གིས་བསམ་བློ་ཡག་པོ་བཏང་ཨ། སྐད་ཆ། ད་ཁྱོད་རང་ཚོ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་འདི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ཡོད་ན། དེ་ནས་བཀའ་ཟུར་དོན་གཅོད་ཟུར་པ་སྐུ་ངོ་དངོས་གྲུབ་ཀྱིས་རེད་བ་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱས་ཡོད་རེད། ད་ཁྱོད་ཚོ་ངོ་རྒོལ་ཅིག་རྒྱབ་པ། ད་ངས་མི་གཅིག་དུང་མར་ད་འདི་ལ་མི་གཅིག་སྐུ་ངོ་དངོས་གྲུབ་ལ་ངས་མི་གཅིག་དུང་མར་ངས་མཇིང་པ་གཡུག་རེད་བ། ཐུབ་བསྟན་ཐོགས་མེད་ཀྱི་ཁ་ནས་རེད་བ་དོན་ན་རེད་བ་ངས་མཇིང་པ་གཡུག་དེ་ལབ་དུས་ཙམ་པ་ལ་ཁྱོད་ཚོ་ངོ་དགའ་དཔེ་ལེགས་བྱེད་ཀྱི་འདུག་ཁ་སང་སྤེན་པ་ཚེ་རིང་ལ། རེད་བ། ཁྱོད་ཚོ་ངོ་དགའ་དཔེ་ལེགས་བྱེད་ཀྱི་འདུག་ཁྱོད་ཚོ་ཕྱོགས་གཅིག་ལྷུང་བའི་ཁོས་བོད་སྤྱི་པ་ལ་བསམ་བློ་བཏང་གི་མི་འདུག་རེད་བ། གྲོང་ཆུང་དངོས་གྲུབ་ལབ་ཀྱི་མེད་ད། སྐུ་ངོ་བསྟན་པ་ལགས། རེད་བ། སྐུ་ངོ་བསྟན་པ་ལགས་ཀྱིས་ཨ་ནི་རྒྱལ་བ་རིན་པོ་ཆེ་སྙིང་རྗེ་གི་ལམ་བཞེས་དགོས་རེད། དབུ་མའི་ལམ་དེ་སྙིང་རྗེའི་ལམ་རེད་ལབ་ནས་རེད་བ། ཚིག་ཇི་མ་ཇི་བཞིན་ཨ་ནི། སྐུའི་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་ལབ་དུས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་བ་དང་། ཨ་ནི་ཁྱོད་རང་ཚོ་གཉིད་མ་ཡང་མེད་ན་ནི་གཉིད་ཁུག་བསྡད་ཡོད་རེད་ད། ཡང་མེད་ན་ནི་ཁྱོད་རང་ཚོ་མཐོང་རྒྱ་ཆུང་དྲགས། ཡང་མེད་ན་ནི་ཁྱོད་རང་ཚོ་ཆབ་སྲིད་གོ་རྟོགས་ཡོད་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ། འདི་ངས་བ་ལ་ད་ལྟ་བཞག་ཡོང་གི། ཨ་ནི་ཁྱོད་རང་ཚོ་འདི་དར་ནག་ཚོ་ལ་བཏང་རོགས་གྱིས། རེད་བ། ཕྱོགས་གཅིག་ལ་ལྷུང་བའི་གི་མིག་བཙུམ་ནས་ཨ་ནི་བོད་སྤྱི་པ་ག་བ་འགྲོ་ན་འགྲོ་བསམ་དེ་ངེད་ཀྱི་མི་དེ་ཚོ་ལ། ཁྱོད་རང་ཚོ་ལ་དཔང་པོ་ཡིན་ད་དཔང་པོ། རེད་བ། ད་འདི་རེད། ད་ཕྱོགས་གཅིག་ནས་ག་རེ་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་མོ་དེ་འདྲའི་ཁ་ཆེན་པོ། ད་ང་ཚོ་དབུས་གཙང་གི་དངོས་གནས་ཁོ་རང་ཨ་ནི་གཅིག་བྱེད་དགོས་འདུག་ང་ཚོ་སྤེན་པ་ཚེ་རིང་རྒྱབ་སྐྱོར་གྱི་གཅིག་བྱེད་དགོས་འདུག་ང་ཚོ་དར་ནག་ཚོགས་ཀྱི་ད་ང་ཚོ་མོ་ད་རིང་ཏག་ཏག་བཟོས་དགོས་འདུག་ལབ་ནས་རྒྱལ་བ་རིན་པོ་ཆེ་ལ་རེད་བ། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་ཁྱེད་རང་ཚོ་གི་ཁ་ལ་འཁྱེར་ནས་རྒྱལ་བ་རིན་པོ་ཆེ་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་གི་ད་འབག་འདི་གྱོན་ནས་ཁྱོད་ཚོ་གི་རྒྱལ་བ་རིན་པོ་ཆེ་གི་འབག་གྱོན་དགོས་རེད། ད་རྒྱལ་བ་རིན་པོ་ཆེ་བཙོང་ཡ་རྩིས་རྒྱག་དགོས་རེད་བ། རྒྱལ་བ་རིན་པོ་ཆེ་བཙོང་ཡ་རྩིས་རྒྱག་ཡ་དེ་རྒྱུ་མཚན་ག་རེ་ཞིག་ཡོད། ད་ངས་རྒྱུ་མཚན་དང་ལྡན་པ་བྱས་ནས་མར་བཤད་ཡོང་གི་ཡིན་ད་རེད་བ། ཁྱེད་རང་ཚོ་གིས་རྒྱལ་བ་རིན་པོ་ཆེ་ལ་དེ་སྲུང་སྐྱོབ་ཞེ་པོ་བྱེད་ཀྱི་ཡོད། ཨོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་མཁན་དེ་ཚོ་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད། འདི་བྱེད་དུས་ཙམ་པ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱིས་དཔེ་མཚན་སྨད་ཀྱི་ད་རྒྱལ་བ་རིན་པོ་ཆེ་གི་སྙིང་རྗེའི་ལམ་བཞེས་རེད་ལབ་ནས་ད་དཔེ་ཚབས་ཆེན་པོ་ཡིན་ལབ་ནས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་འདི་བྱེད་དགོས། ཕྱོགས་གཅིག་ལ། སྲོང་བཙན་སྒམ་པོ་གདུང་རྒྱུད་མ་རེད། ལྷ་རྒྱ་རི་ལྷ་རྒྱ་རི་འདྲེ་རྒྱ་རི་བུ་རྒྱ་རི་ལབ་དགོས་རེད། ད་ངས་ཁྱོད་རང་ཚོ་ལ་ཁ་སང་སྐྱེ་དམན་འདི་གིས་ལྷ་རྒྱ་རི་འདྲེ་རྒྱ་རི་ལབ་སོང་ད། རོ། ག་རེ་ཡིན་ན་ལྷ་རྒྱ་རི་འདྲེ་རྒྱ་རི་ཀླུ་རྒྱ་རི་ག་རེ་ཡིན་ན་ཡིན་འདྲ་བོ་ཅིག་ལབ་སོང་། ད་དེ་འདྲས་ལབ་དུས་ཙམ་པ་ལ་འདི་ནང་བཞིན་གྱི་ཨ་མདོ་ཁ་ཤས་ཅིག་གིས། ཨ་ནི་སྲོང་བཙན་སྒམ་པོ་ཡོད་མ་རེད། ལྷ་རྒྱ་རི་དེ་ཚོ་ཡོད་མ་རེད། གདུང་རྒྱུད་ཡོད་མ་རེད། ལབ་ནས་ཁྱོད་རང་ཚོ་ལབ། ད་ཁྱོད་རང་ཚོ་འདི་ཚང་མ་ལབ་ཡ་འདི་ག་རེ་བྱས་ནས་ལབ་དགོས་རེད། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་བྱེད་ཀྱི་འདུག་ལབ་རོ། ད་ངས་ཁྱོད་རང་ཚོ་ལ་དཔང་པོ་ཅིག་སྟོན་འོང་། རྒྱལ་བ་རིན་པོ་ཆེ་གིས་རོ། ངེད་ཀྱིས་འདི་ཕ་སྐད་ཆ་དྲིས་ཡིན་ད། རོ། ང་རང་ཨ་མའི་གི་རྒྱལ་བ་རིན་པོ་ཆེ་གིས་ལྷ་རྒྱ་རི་ད་ལྟ་འདི་ཨ་ནི། ག་ལབ་དགོས་རེད། ཁྲི་འདོན་བྱེད་ཡ་དང་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་མི་གེ་ལྷ་རྒྱ་རི་ཁྲི་འདོན་བྱེད་རེད། ཁྲི་འདོན་བྱེད་པའི་ཉིན་མོ་ཁྲི་འདོན་ལབ་ཀྱི་རེད། ཁྲི་ལ་ཡ་ཞེས་འོ་འདི་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་འཁྲོལ་སྒང་ལ་བྱས་ཡོད་རེད། རེད་བ། འདི་རྒྱུ་མཚན་ག་འདྲའི་སྒང་ལ་བཤད་ཀྱི་འདུག་ལབ་ན་ང་རང་ཨ་མ་ལ་སྐད་ཆ་དྲིས་ཡིན། དེ་ནས་ངས་ད་ལྟ་ལྷ་རྒྱ་རི་ཁོ་རང་གི་ད་ཕུན་ཚོགས་སྒྲོལ་དཀར་བླ་མ་རེད་པས། རེད་བ་ཡ། ད་ལྟ་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་ཨ་མ་ལགས་རེད་བ། ངེད་ཀྱིས་མོ་རང་ལ་ཁ་ཐུག་ཁོ་རང་སྐད་ཆ་དྲིས། ང་ལ་དྲི་བ་ཅིག་ཡོད་རེད་བ། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ལྷ་རྒྱ་རི་ལ་རེད་བ། ཨ་ནི་ཁྱེད་རང་གི་འདི་གདུང་རྒྱུད་འདི་ཟིན་མཁན་བུ་གཅིག་དགོས་རེད་ད་ལབ་ནས་བཀའ་ཕེབས་ཡོད་རེད་པས་ཡོད་མ་རེད་པས། བཀའ་སློབ་དེ་འདྲས་ཅིག་ཕེབས་ཡོད་རེད་པས་ཡོད་མ་རེད་པས། རོ། ལབ་དུས་བཀའ་སློབ་དེ་འདྲས་ཕེབས་ཡོད་རེད། འདི་ཕེབས་ཡོད་པ་དེ་དེབ་ནང་ལོགས་ལ་ཡང་བྲིས་ཡོད་རེད། འདི་ནང་བཞིན་གྱི་གུ་རུ་གི་ལུང་བསྟན་ཅིག་གི་ནང་ལོགས་ནས་ལྷ་རྒྱ་རི་ཁོ་རང་གི་དེབ་འདི་ནང་ལོགས་ལ་ཨ་ནི་དེ་འདྲས་ཀྱི་བཀའ་ཕེབས་ཡོད་རེད། ད་དེ་འདྲས་ཡིན་ན་རེད་ད་རྒྱལ་བ་རིན་པོ་ཆེ་གིས་རོ་ཁྱོད་རང་ལ་བུ་གཅིག་དགོས་རེད། གདུང་རྒྱུད་ཟིན་མཁན་དགོས་རེད་ལབ་ནས་རོ་འདི་བུ་འདི། ཨ་ནི་ཁྲི་ལ་ཡར་མཛད་སྒོ་བྱེད་དུས་ཙམ་པ་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་རོ་བ་དེ་འདྲའི་གི་བཀའ་འཁྲོལ་ཡོད་དེ་ངེད་ཀྱི་མི་གཅིག་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ཀྱི་ཡོད་ར། སྲུང་སྐྱོབ་ག་ནས་རེད་དོ། རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་མཁན་དེ་ཚོ་ཚང་མ་ལྷ་རྒྱ་རི་ཡོད་མ་རེད། གདུང་རྒྱུད་ཡོད་མ་རེད། རོ་བ། སྲོང་བཙན་སྒམ་པོ་དང་དེ་ཚོ་གཅིག་གཅིག་གཅིག་ཡོད་མ་རེད་ལབ་ནས་བཤད་དེ་ངས་ཐུབ་བསྟན་ཐོགས་མེད་ནས་ཕྱིན་ནས་ཁྱོད་རང་ཚོ་རྒྱལ་བ་རིན་པོ་ཆེ་ལ་དངོས་གནས་ཁོ་རང་། རྒྱལ་བ་རིན་པོ་ཆེ་གིས་དེ་འདྲའི་གི་གཟིགས་པ་ཆེན་པོ་གནང་ས་ཁྱོད་རང་ལ་གདུང་རྒྱུད་དགོས་རེད་ད་ལབ་ནས་ད་ལྟ་དེ་བུ་མེད་དུས་ཙམ་པ་ལ་བུ་གཅིག་བྱས། ཨ་ནི་དེ་ནས་ཆང་ས་བརྒྱབ་ནས་བུ་གཅིག་སྐྱེས་ནས་གདུང་རྒྱུད་འདི་འདི་ག་གི་གལ་ཆེན་པོ་འདི་གལ་ཆེན་པོ་འདི་རྒྱལ་བ་རིན་པོ་ཆེ་གིས་མི་ཚང་གཅིག་དང་ཨ་ནི་གཅིག་དེ་འདྲའི་གཅིག་ལ་ལྟ་ནས་མ་རེད་ད། རྒྱ་ནག་ལ་ཆབ་སྲིད་སྒང་ལ་ཐུག་གི་ཡོད་རེད་གནད་དོན། ལྷ་རྒྱ་རི་ཡོད་མ་རེད་ལབ་དུས་ཙམ་པ་ཁྱོད་ཚོ་རྒྱ་མི་གི་ལས་ཀ་བྱེད་ཀྱི་ཡོད་རེད་ད། ག་ཅི་ལབ་ད་ཆབ་སྲིད་སྒང་ལ་ཐུག་གི་ཡོད་རེད། ལྷ་རྒྱ་རི་མཐའ་མ་དེ་ཡིན་ལབ་ནས་རྒྱ་ནག་གི་ཚར་མང་པོ་མཐའ་མའི་རྒྱ་ནག་གི་ཚིག་ཁོ་རང་ལྷ་རྒྱ་རི་ད་མཐའ་མ་དེ་རོ། སྲོང་བཙན་སྒམ་པོའི་གི་རིགས་རྒྱུད་ནས་བྱས་ལྷ་རྒྱ་རི་མཐའ་མ་དེ་ཡིན་ལབ་ནས་རྒྱ་ནག་གི་ཚིག་ལབ་བསྡད་ཡ་དེ། སྔོན་མ་ནས་བཤད་བསྡད་ཀྱི་ཡོད་རེད་ཆབ་སྲིད་སྒང་ནས། འདི་ལྷ་རྒྱ་རི་མཐའ་མ་འདི་རེད། ལྷ་རྒྱ་རི་མཐའ་མ་འདི་རེད། ལྷ་རྒྱ་རི་མཐའ་མ་འདི་རེད། བོད་ལ་ཁོ་རང་དངོས་གནས་ཁོ་རང་སྔོན་མ་བྱུང་རྒྱུ་དེ་ཚོ་ད་ཕར་བཞག་སྐད་ཆ་མང་པོ་རེད་རོ། སྐད་ཆ་དཔེ་རིང་པོ་རེད། སྒྲུང་རིང་པོ་རེད། ཡིན་ནའི། རྒྱ་ནག་གིས་ལབ་དེ་འདི་ལྷ་རྒྱ་རི་མཐའ་མ་འདི་རེད་ལབ་དུས་ཙམ་པ་དེ་ལ་རྒྱལ་བ་རིན་པོ་ཆེ་གིས་ལན་འདེབས་བྱས་ནས་ཁྱོད་རང་བུ་གཅིག་དགོས་རེད་ད། གདུང་རྒྱུད་ཟིན་མཁན་དགོས་རེད་ད་ལབ་ནས་རོ། རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་ཁྲི་འདོན་བྱེད་པའི་ཉིན་མོ་དེ་ལྷ་རྒྱ་རི་གི་སྐུ་ཁྲི་ཐོག་ལ་ཡར་བཞག་པའི་གི་ཉིན་མོ་ད་ག་རང་ཁྲི་འདོན་བྱེད་པའི་ཉིན་མོ་དེ་ལ་རྒྱ་ནག་ལ་ཆབ་སྲིད་ཀྱི་ཐོག་ནས་ལན་ཆེན་པོ་ཅིག་རྒྱལ་བ་རིན་པོ་ཆེ་གིས་གནང་ཡོད། བོད་སྤྱི་པ་གི་ཆེད་དུ། རྩ་དོན་གྱི་ཆེད་དུ། ད་ནང་མི་དེ་ཁྱོད་ཚོ་ཡོད་མ་རེད། ནང་མི་དེ་ཅིག་རྒྱལ་བ་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ལ་ཁྲི་འདོན་བྱེད་བཞག་རྒྱུ་དེ་ལ་ཁྱོད་ཚོ་ནང་མི་དེ་ལ་ད་རྩིས་མེད་བཏང་དགོས་རེད་བ། ད་རྒྱལ་བ་རིན་པོ་ཆེ་སྲུང་སྐྱོབ་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གི་ཨ་ནི་བྱས་རྗེས་དེ་ཚོ་ལ་ཁྱོད་ཚོ་གིས་རྩིས་མེད་བཏང་གི་འདུག་ད་འདི་ཧ་གོ་དགོས་རེད་བ། ཁ་ནས་རྒྱལ་བ་རིན་པོ་ཆེ་གྱོན་གྱི་འདུག་འབག་གྱོན་གྱི་འདུག་ལབ་ནས་ངས་ཁྱེད་རང་ཚོ་ལ་ལབ་བསྡད་ཀྱི་འདུག་བ། རེད་བ། ད་འདི་ཆབ་སྲིད་དང་མགོ་མ་ཚོས་ནས་ད་ག་མགོ་མ་ཚོས་ནས་བཤད་བསྡད་མཁན་དེ་ཚོ་ལ་ངེད་ཀྱིས་ད་རིང་འདི་གཅིག་དངོས་གནས་ཁོ་རང་ཁྱེད་རང་ཚོ་ལོ་རྒྱུས་མཁས་པ་བཙན་བྱོལ་ནང་ལོགས་ལ་ཨ་ནི་གཅིག་འགྲོ་སྟངས་ཚང་མ་སྔོན་མ་ག་རེ་བྱུང་ཡོད་མེད། ག་འདྲ་བྱུང་ཡོད་མེད། རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་ག་རེ་ཐོབ་ཡོད་མེད། ལྷ་རྒྱ་རི་ལ་ག་རེ་ག་རེ་བྱས་ནས་ནང་མི་འདི་ལ་དམིགས་བསལ་གྱི་རྒྱལ་བ་རིན་པོ་ཆེ་གི་དོ་སྣང་ཆེན་པོ་དང་ཐུགས་བརྩེ་བ་ཆེན་པོ་བྱེད་ཡས་དེ་རྒྱུ་མཚན་ག་རེ་ཡིན་མེད། ད་འདི་རྒྱལ་བ་རིན་པོ་ཆེ་ལ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ། ད་ལྟའི་གི་སྐད་ཆ་མ་ཡིན་པ་མ་གབ་ཅིག་གོ་ལོག་ཅིག་བཤད། མ་པིན་བཤད། མི་མང་མགོ་སྐོར་གཡོག་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་འདུག་མདོག་མདོག་བཤད་རོ། དོན་དག་རྡོག་རྡོག་རྒྱལ་བ་རིན་པོ་ཆེ་གི་དངོས་གནས་བྱས་རྗེས་འདི་ག་ལ་ཁྱོད་རང་ཚོ་གི་རྩིས་མེད་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཁྱོད་རང་ཚོ་ཞུ་གི་འདུག་ད། རོ། རྩིས་མེད་དངོས་གནས་ཁྱོད་རང་ཚོ་ཞུ་གི་འདུག་འདི་ཡིན་དུས་ཙམ་པ་ལ་འདི་ཧ་གོ་དགོས་རེད་ད། ལོ་རྒྱུས་ཧ་མ་གོ་ནས་ད་རིང་དེ་ཅིག་ལྟ། ཐོགས་མེད་ཀྱིས་ག་རེ་ལབ་ཀྱི་འདུག་ལྟ། ཨ་ནི་ཁྱོད་རང་ཚོ་དྲ་རྒྱ་སྒང་ལ་མར་སླེབས་སླེབས་ན་རོ། ང་གད་མོ་ཤོར་གི་འདུག་ང་གད་མོ་ཤོར་གི་འདུག་ལོ་རྒྱུས་ཧ་མ་གོ་མཁན། བོད་སྤྱི་པའི་གི་ཕྱི་དང་ནང་ག་རེ་ཡིན་མིན་ཧ་མ་གོ་མཁན་རོ། ད་འདོད་བོད་སྤྱི་པ་སྒང་ལ་ཞེ་པོ་འགྲེལ་བཤད་རྒྱག་ག་བྱ་བྱ་སྙིང་རྗེ་གི་འདུག་ང་། ཁྱོད་རང་ཚོ་ལ་སྙིང་རྗེ་གི་འདུག་རོ། ཁྱོད་རང་ཚོ་གིས་ག་རེ་བྱེད་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་གསལ་པོ་ཧ་གོ་གི་འདུག་མི་ཁོག་ནག་ཁ་ཤས་ཅིག་གིས། ཁོག་པ་ནག་པོ་ཁ་ཤས་ཅིག་གིས་རོ། ད་ལྟ་ག་རེ་བྱེད་ཀྱི་འདུག་ད། དོན་དག་རྡོག་རྡོག་བཤད་ན་རོ་ཡ། ད་39་འདི་སྒང་ལ་སྐད་ཆ་འདི་རོ། ད་རིང་ཁ་སང་ག་རེ་རྩིས་རྒྱག་གི་འདུག་ད་ཁྱོད་རང་ཚོ་མགོ་ཚོས་པ་བྱས། ངེད་ཀྱིས་འདིའི་སྐོར་ལ་ཆབ་སྲིད་བཤད་པའི་ཞོར་ལ་རེད་རོ། ངས་ཁྱོད་རང་ཚོ་ལ་འདིའི་ལོན་འདོད་འདི་གི་ངེད་ཀྱིས་ད་རིང་ཅིག་ཀ་བར་བྱེད་བཞག་རེད། རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་ནས་ཨ་ནི་39་འདི་ད་ང་ཚོ་གྲོས་ཚོགས་ཚོགས་ཐུབ་བྱུང་བ་དང་། ཨ་ནི་39་འདིའི་སྒང་ལ་གླེང་ཡ་མེད་པ་དང་། ཕར་ཚུར་སྤྱི་འཐུས་ཕན་ཚུན་ལ་གྲོས་ཚོགས་ནང་ལོགས་ཡིན་ན་འདྲ་རྩད་ཤོག་གྲོས་ཚོགས་ཕྱི་ལོགས་ལ་ཡང་བཀའ་མོལ་བྱུང་ཡོད། ཡིན་ནའི་མི་མང་གིས་ག་རེ་ཧ་གོ་དགོས་རེད། རོ། སྔོན་མ་ གྲོས་ཚོགས་ནང་ལོགས་ལ་39ལེན་ན། རོ་ཨ་སྤྱི་འཐུས་ཁ་ཤས་ཀྱིས་39སྒང་ལ་གླེང་ཡོང་བ་ར་ཅིག་ཡིན་ན་ང་ཚོ་འདི་ནས་ལངས་འགྲོ་གི་ཡིན་ལབ་མཁན་ཚང་མ་ད་རིང་ཁ་སང་39ཡར་ལངས་མཁན་ཆགས་བསྡད་ཡོད་རེད་ད། 39གི་སྐད་ཆ་འཇམ་འཇམ་རྒྱག་གི་ཡོད་རེད་རོ། 39དེ་འཇམ་དགོས་ཡས་ཀྱི་གནད་དོན་མང་པོ་ཞེ་པོ་ཆགས་ཡོད་རེད་ད། རོ། ཁྲིམས་འཆར་ད་ལྟ་ང་ཚོ་སྤྱི་འཐུས་གསུམ་ཆ་གཉིས་ཀྱི་འོས་བླུགས་ནས། ཨ་ནི་གསུམ་ཆ་གཉིས་ཀྱི་འོས་བླུགས་ནས་རོ། ད་ལྟ་ང་ཚོ་ཁྲིམས་བཟོས་བཞག་རྒྱུ་དེ། ཨ་ནི་རྙོག་དྲ་གི་རྒྱུ་ནང་ལོགས་ལ་ཆགས་ནས་དཀའ་ངལ་ཆེན་པོ་ཆགས་ནས་གྲོས་ཚོགས་ཚུགས་མ་ཐུབ་པའི་དུས་ཚོད་འདི་ལ་རྒྱལ་བ་རིན་པོ་ཆེ་གི་བཀའ་ཡིག་ཕེབས་རེད་རོ། ཨ་ནི་འདི་བཀའ་ཡིག་འདི་ཕེབས་ནས་ཨ་ནི་ཡར་ཚོགས་ཐུབ་ཅིག་བྱུང་རེད་ད། རོ། འདིའི་རྗེས་ལ་གྲོས་ཚོགས་ནང་ལོགས་ལ་ཡང་བསྐྱར་འདིའི་སྐོར་ལ་གླེང་ཡོང་དུས་ཙམ་པ་ལ་ང་ཚོ་ལངས་འགྲོ་གི་ཡིན་ལབ་ནས་སྤྱི་འཐུས་མང་པོ་ལངས་འགྲོ་རེད། གྲོས་ཚོགས་ཡང་བསྐྱར་ཚོགས་མ་ཐུབ་པའི་དཀའ་ངལ་འཕྲད། དཀའ་ངལ་ཤུགས་ཆེན་པོ་འཕྲད་རེད་བ། ཡིན་ནའི་རྗེས་ནས་ཡང་བསྐྱར་གྲོས་ཚོགས་ཚོགས། ཚོགས་ཐུབ་དུས་ཙམ་པ་ལ་ག་རེ་སྐད་ཆ་བཤད་ཡོད་རེད། ད་འདི་གླེང་ཡ་མེད་པ། 39སྒང་ལ་སྐབས་སུ་བབས་པ་གླེང་ཡ་མེད་པ་གི་སྐད་ཆ་བཤད་ནས་གྲོས་ཚོགས་ཡང་བསྐྱར་ཚོགས་ནས་གྲོས་ཚོགས་མཇུག་བསྡོམས་བྱེད་ཐུབ་རེད་བ། ད་སྔོན་མ་ལངས་འགྲོ་མཁན་དེ་ཚོ་འདི་སྒང་ལ་གླེང་ན་འགྲིག་གི་མེད། ཐག་གཅོད་བྱས་ཟིན་པ་ཡིན་ལབ་ལངས་འགྲོ་མཁན་དེ་ཚོ་གི་རོ་ད་ད་རེས་ཁ་སང་ག་རེ་བྱེད་ཀྱི་འདུག་འཆར་གཞི་ག་རེ་བྱེད་ཀྱི་འདུག་འདི་བསམ་བློ་བཏང་དགོས་རེད་ད། ད་ཁོང་ཚོ་ལ་39ཡར་གླེང་དགོས་རེད། 39དེ་ཡར་བླང་དགོས་པའི་རྒྱུ་མཚན་ག་རེ་རེད། ད་ངེད་ཀྱི་འདི་བསམ་ཚུལ་དེ་ངས་ཁྱེད་རང་ཚོ་ལ་ཅིག་བཤད་ཆོག་པ་བྱེད་རོགས། འདི་39དེ་ཡར་ད་ལྟ་བླངས་ནས་མི་མང་འབོད་སྐུལ་གྱི་ཚོགས་པ་ལབ་ཡ་འདྲ་བོ་དང་ད་དོན་དག་རྡོག་རྡོག་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་གྱི་ཚོགས་པ་མང་པོ་ཅིག་ཡོད་རེད་ད། རེད་བ། དེའི་ནང་ནས་ད་རིང་ཁ་སང་ཚོགས་པ་གསར་པ་མི་མང་འབོད་སྐུལ་ལབ་ནས་མི་མང་འབོད་སྐུལ་ལབ་ནས་ཚོགས་པ་ཅིག་བཟོས་ཡོད་རེད། འདི་ཚོགས་པ་དེ་གིས་39སྐོར་ལ་ཁ་སང་མང་པོ་བཤད་ཀྱི་འདུག་བ། བཤད་དེ། ཁོ་ཚོས་39སྐོར་ལ་ཁོ་རང་ཚོ་རྒྱབ་སྐྱོར། ཁོ་རང་ཚོ་བློ་གཅིག་པ་ཡིན་ས་རྒྱབ་སྐྱོར་བྱེད་བསྡད་ས་དེ་ཚོ་གིས་སྔོན་མ་39སྐོར་ལ་གླེང་གི་ཡོད་མ་རེད། ད་རེས་ཁ་སང་ཡང་ཚོགས་པ་དེ་གིས་ག་རེ་བྱས་ནས་གླེང་དགོས་རེད། ག་བྱས་ནས་ལབ་ད་འདི་ཡང་དེ་ལ་ཆབ་སྲིད་ཆེན་པོ་ཅིག་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན། ད་ལྟའི་གི་ཆོལ་ཁའི་གི་སྤྱི་འཐུས་10། ཆོལ་ཁའི་གི་སྤྱི་འཐུས། ད་ལྟ་མདོ་སྟོད་ཀྱི་སྤྱི་འཐུས་10དེ་ལ་དཔག་པའི་ཨ་ནི་ཆོས་བརྒྱུད་ཁག་གི་སྤྱི་འཐུས་རོ། དང་ཨ་ནི་དེ་ལ་རྒྱབ་སྐྱོར་བྱེད་མཁན་གྱི་སྤྱི་འཐུས་ཚང་མ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་ལ་འགལ་ཟླ་བཟོས་བཅུག་གོ། དོན་དག་རྡོག་རྡོག་བཤད་ན་རྒྱལ་བ་རིན་པོ་ཆེ་མཉམ་དུ་ལ་མི་འདོད་པའི་ཁ་གཏད་བཟོས་ནས། 39དེ། 39དེ་རྒྱལ་བ་རིན་པོ་ཆེ་གི་ཡི་གེ་གཅིག་བཀའ་ཡིག་ཕེབས་ནས་ཐག་ཆོད་བསམ་པ་རོ། ད་འཇམ་ཐིང་ཆེན་གྲོས་ཚོགས་ཚོགས་ཐུབ་ཡོང་ཡས་ཀྱི་དེ་འདྲའི་གཅིག་ག་ལ་རོ། ད་ཁོང་ཚོས་ཀྱི་འདི་ཡར་གླེང་ཡོང་དུས་ཙམ་པ་ལ་ག་རེ་ཐབས་ཤེས་བྱེད་དགོས་རེད་ལབ་ན། ད་འདི་གནད་དོན་འདི་རྒྱལ་བ་རིན་པོ་ཆེ་རྩ་ལ་ཐུག་ཚར། 39གི་གནད་དོན་དེ་རྒྱལ་བ་རིན་པོ་ཆེ་ལ་ཚར་གཅིག་ཐུག་ཚར། ད་ཡང་བསྐྱར་བཀའ་ཕེབས་པ་ར་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་མཉེས་པོ་ཐོག་ནས་བཀའ་ཕེབས་ཀྱི་མ་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། དོན་དག་རྡོག་རྡོག་བཤད་ན། ཚང་མ་འཆར་གཞི་བཏོན་ནས་རེད་བ། ཡང་བསྐྱར་རྒྱལ་བ་རིན་པོ་ཆེ་དང་ཆོས་བརྒྱུད་ཁག་གི་སྤྱི་འཐུས་དང་ཨ་ནི་མདོ་སྟོད་ཀྱི་སྤྱི་འཐུས་དང་དེ་ནང་བཞིན་གྱི་ཡང་ཕྱོགས་མཐའ་ཁག་གི་སྤྱི་འཐུས་ཁ་ཤས་ཅིག་རྒྱབ་སྐྱོར་བྱེད་དེ་ངས་ཚང་མ་རྒྱལ་བ་རིན་པོ་ཆེ་དང་མཉམ་དུ་འགལ་ཟླ་བཟོ་ཡས་ཀྱི་རྩིས་རྒྱབ་དགོས་རེད་ད། ཁོང་ཚོས་ཀྱི་ད་ལྟ་39དེ་སྔོན་མ་ལེན་ན་གྲོས་ཚོགས་ནས་ལངས་འགྲོ་གི་ཡིན་ལབ་མཁན་གྱི་རྒྱབ་སྐྱོར་བྱེད་མཁན་ཚང་མས་ཀྱི་ད་ལྟ་39དེ་ཡང་བསྐྱར་ཡར་བླངས་ནས་རྒྱལ་བ་རིན་པོ་ཆེ་དང་མདོ་སྟོད་མི་མང་གི་སྐུ་ཚབ་རེད་བ། ཆོས་བརྒྱུད་ཁག་གི་སྐུ་ཚབ། དེ་ནང་བཞིན་གྱི་དྲང་པོ་ལ་བདེན་པ་ལ་རྒྱབ་སྐྱོར་བྱེད་དེ་མཁན་གྱི་སྤྱི་འཐུས་ཁག་གི་དང་རྒྱལ་བ་རིན་པོ་ཆེ་གཉིས་བར་ལ་བརྡབ་གསིག་བཏང་ཡ་གི་རེད་བ། ཁོག་པ་ནག་པོ་ཞེ་པོ་ཅིག་སེམས་པ་ནག་པོ། རྒྱལ་བ་རིན་པོ་ཆེ་ལ་ཐུག་ཡ་རང་རྩིས་རྒྱག་ནས་རྒྱལ་བ་རིན་པོ་ཆེ་དང་མཉམ་དུ་འགལ་ཟླ་བཟོ་ཡ། སྔོན་མ་ལི་ཐང་ཨ་སྟག་སྐབས་ལ་དེ་འདྲའི་རྒྱལ་བ་རིན་པོ་ཆེ་གི་བཀའ་བཀྱོན་ཕེབས་ཡ་དང་དེ་འདྲས་བྱུང་ནས་ཁོ་རང་ཚོ་ལས་ཀ་ཁྱོན་ནས་བྱེད་མི་དགོས་པའི་ཐོག་ནས་གྲུབ་འབྲས་མང་པོ་ཅིག་ཐོན་ཡོད་རེད། རེད་བ། ལི་ཐང་ཨ་སྟག་དང་ཁོ་ཚོའི་སྐབས་ལ་རྒྱལ་བ་རིན་པོ་ཆེ་སྐུ་རླུང་བཞེངས་ནས་བཀའ་བཀྱོན་ཕེབས་ཡོང་དུས་ཙམ་པ་ལ་ད་ཁོ་ཚོ་རྒྱལ་བ་རིན་པོ་ཆེ་ཐུགས་དཀྲུགས་སོང་ཨ་ལབ་ནས་ཁོ་ཚོ་ལ་ལག་ཆ་འདི་མ་གཏོགས་དགོས་མ་རེད། ད་དོན་དག་རྡོག་རྡོག་ད་ལྟ་39དེ་ཡར་བླང་གི་འདུག་བ། སྐད་ཆ་མང་པོ། ང་ཚོ་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། དུས་ཚོད་འགྱུར་བ་འགྲོ་དུས་ཙམ་པ་གནད་དོན་འགྱུར་བ་འགྲོ་གི་ཡོད་རེད། གནད་དོན་འགྱུར་བ་འགྲོ་དུས་ཙམ་པ་ལ་39དེ་ཡང་འགྱུར་བ་འགྲོ་གི་ཡོད་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་དོན་དག་རྡོག་རྡོག་ད་ལྟ་མི་མང་འབོད་སྐུལ་ཡིན་ན་གཅིག་གཅིག་གཅིག་ལབ་ནས་འདི་བཤད་དེ་ངས་དེ་ཚོ་གི་ད་ལྟ་དོན་དག་རྡོག་རྡོག་ག་རེ་བྱེད་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡང་བསྐྱར་ལྕགས་སྲིན་པོ་བཟོ་ཡས་དང་། རྒྱལ་བ་རིན་པོ་ཆེ་ཐུགས་མ་བདེ་བ་བཟོ་ཡས་དང་། རྒྱལ་བ་རིན་པོ་ཆེ་གི་ཡིན་ནའི་མ་བཀའ་བཀྱོན་ཅིག་ཕེབས་ཡས་དང་དེ་འདྲའི་རང་གི་རྩིས་བརྒྱབ་ནས་དོན་དག་རྡོག་རྡོག་དཀྲུག་དཀྲུག་འདི་བཏང་གི་ཡོད་རེད། ད་འདི་ཡིན་དུས་ཙམ་པ་ཧ་གོ་བ་བྱེད་ཨ། 39ལེན་མཁན་ཚོ་གི་སྐད་ཆ་ག་རེ་སྔོན་མ་གི་གནད་དོན་མི་དགོས་ལབ་མཁན་དེ་ཚོ། 39ལེན་ཆོག་མེད་ལབ་མཁན་དེ་ཚོ་གི་ད་རིང་ཁ་སང་གླེང་རོགས་བྱེད་ན་བསམ་གྱི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ཡིན་ནའི་ སོཕ་ཝེར་དང་མ་སོང་ན་ཨའི་ཕོན་གྱི་སོཕ་ཝེར་དང་མ་སོང་ན་ཨབ་ཌེཊ་བྱེད་ཀྱི་བྱེད་ཀྱི་བྱེད་མ་གཏོགས་གནད་དོན་ག་རེ་ག་ལ་འགྲོ་གི་འདུག་ཆབ་སྲིད་སྒང་ལ་རྩེད་མོ་རྩེ་ལབ་ན་དེ་འདྲ་རྩེ་གི་ཡོད་རེད། ད་སྔོན་མ་ང་ཚོས་ཀྱི་རྒྱབ་སྐྱོར་བྱེད་བསྡད་ས་དེ་ད་ལྟ་ལྡོག་ཕྱོགས་ཆགས་བསྡད་ཡོད་རེད། འདི་ལ་མཐའ་འདུར་ས་མེད་པ། ད་ཐུག་ས་གཅིག་ལ་ཐུག་འགྲོ་གི་རེད་ལབ་ཡས་ཀྱི་གནད་དོན་འདི་ཚོ་ཆགས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ཙམ་པ་རྒྱལ་བ་རིན་པོ་ཆེ་ང་ཚོ་ད་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་ལ་ད་བོད་པ་སུ་ཡིན་ན་མ་ཐུག་པ་ཤོག་ལབ་ནས་མི་འདོད། རྒྱལ་བ་རིན་པོ་ཆེ་གི་ད་ཐུགས་ཁྲོ་ཡས་ཀྱི་ལས་ཀ་དེ་འདྲ་མ་ཆགས་པ་ཤོག་ལབ་ནས་སྨོན་ལམ་རྒྱག་གི་རེད་བ། ད་དོན་དག་རྡོག་རྡོག་ཕར་ཕྱོགས་ནས་39གི་རྙོག་དྲ་དེ་བསླངས་ནས། རྒྱལ་བ་རིན་པོ་ཆེ་མཉམ་དུ་ལ་མདོ་སྟོད་ཀྱི་སྤྱི་འཐུས་ཚང་མ་རེད་བ། ཆོས་བརྒྱུད་ཁག་གི་སྤྱི་འཐུས་ཚང་མ་མིང་ཆད་བཟོ་ཡས་ཀྱི་རྩིས་རྒྱག་གི་ཡོད་རེད། ད་འདི་ཧ་གོ་དགོས་རེད། ད་གསལ་བོ་རེད་རེད་བ། ད་དོན་དག་རྡོག་རྡོག་འདི་རེད། མི་འདི་ཚོས་ཀྱིས་རྒྱལ་བ་རིན་པོ་ཆེ་ལ་དད་པ་ཞེ་པོ་ཡོད་ལབ་ནས་རྒྱལ་བ་རིན་པོ་ཆེ་རྩེད་མོ་རྩེ་ཡས་བྱེད་ཀྱི་འདུག་རྒྱལ་བ་རིན་པོ་ཆེ་ལ་རྩེད་མོ་རྩེ་ཡས་བྱེད་ཀྱི་འདུག་ངས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད། ད་ང་ནོར་ན་ནོར་རེད་ལབ་ནས་བཤད་ད། རེད་བ། འཆར་གཞི་འོ་དེ་འདྲ་རེད། འདི་ཡིན་དུས་ཙམ་པ་མི་མང་མགོ་སྐོར་མ་ཐེབས་རོགས་གྱིས། རེད་བ། མི་མང་ཚོ་དངོས་གནས་ཁོ་རང་བོད་སྤྱི་དང་རྒྱལ་ཁབ་དང་མི་རིགས་ལ་བསམ་བློ་བཏང་རོགས་གྱིས། རེད་བ། ང་ཚོ་ཤི་བ་ར་ཅིག་ཡིན་ན་ང་ཚོའི་གི་སྤུ་གུ་སྤུ་གུ་བསྡད་དགོས་རེད་བ། རེད་བ། དེ་འདྲ་ཡིན་དུས་ཙམ་པ་ཁོ་ཚོའི་བསྡད་ས་ལ་དཀའ་ངལ་ཅིག་མ་སྤྲད་རོགས་གྱིས་ཅེས། འདི་ངེད་ཀྱིས་ད་ཤུགས་ཆེན་པོ་བྱས་ནས་ཞུ་འདོད་བྱུང་སོང་། ད་རིང་དམིགས་བསལ་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་གྱི་སྐོར་ལ་ངེད་ཀྱིས་ལོ་རྒྱུས་མདོར་བསྡུས་ཅིག་ཡིན། ད་འདོད་ངས་ལན་རྒྱག་དགོས་བྱུང་ན་100%ནས་100བྱེད་ཀྱི་ཡིན། དོན་དག་རྡོག་རྡོག་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལ་དང་པོ་ཡར་བཞེངས་དུས་ནས་བྱས་ནས་རྒྱབ་སྐྱོར་བྱེད་ཡིན། ངེད་ཀྱིས་རྒྱབ་སྐྱོར་བྱས་ཏེ་ལྷ་རྒྱ་རི་ཨ་ནི་ཅིག་ག་ལབ་དགོས་རེད། སྒེར་ལ་སྒེར་གྱི་གནད་དོན་ལ་ལྟ་ནས་རྩ་བ་ཉིད་ནས་རྒྱབ་སྐྱོར་བྱེད་མེད། སྒེར་གྱི་གནད་དོན་ལ་ང་ཧ་ཡང་གོ་གི་མེད། རེད་བ། བོད་སྤྱི་པ་ལ་ཕན་ཐོགས་མཁན་བུ་མོ་ཅིག་འདུག་གཞོན་སྐྱེས་ཅིག་འདུག་མ་འོངས་པ་ང་ཚོ་ལ་མིག་ལྟོས་ཅིག་ཡག་པོ་ཅིག་ཆགས་ས་རེད། རེད་བ། དངོས་གནས་སེམས་པ་ལ་བསམ་པ་ནང་བཞིན་ད་ལྟ་ཡང་ད་ག་རང་བྱེད་ཀྱི་འདུག་ངས་ལབ་སོང་བ། ང་ཚོའི་གི་སྒང་ལ་རྒྱུག་ཁྱི་དགོས་མ་རེད་ད། ང་ཚོའི་སྒང་ལ་དཔོན་པོ་དགོས་རེད་བ། མི་མང་འགོ་ཁྲིད་དགོས་རེད། འགོ་ཁྲིད་ལབ་དུས་ཙམ་པ་ལ་ཁོ་ལངས་ཕྱོགས་བརྟན་པོ་ཡོད་མཁན་གྱི་འགོ་ཁྲིད་དགོས་རེད་མ་གཏོགས་རླུང་ག་པར་བརྒྱབ་ན་འགྲོ་བསྡད་མཁན་གྱི་འགོ་ཁྲིད་དེ་འདྲ་འདི་ལ་རྒྱུག་ཁྱི་ཟེར། རེད་བ། དེ་ཡིན་དུས་ཙམ་པ་ལ་ཁྱོད་རང་ཚོ་བློ་མ་ཞུམ། ད་ལྟ་དོན་དག་རྡོག་རྡོག་ག་རེ་བྱེད་དགོས་རེད་ལབ་ན། ད་རྒྱ་རི་རྣམ་རྒྱལ་སྒྲོལ་དཀར་དང་ཁོང་ཚོའི་གི་གནད་དོན་དེ་ཧ་གོ་གི་རེད། ཁོང་ཚོ་དེ་ལ་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་བཞག་ཡ་གང་མེད་པ་ཧ་གོ་གི་རེད། ར་སྤྲོད་བྱེད་ཡ་ཡོད་ན་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས་ལབ་ཀྱི་འདུག་བ། རེད་བ། ལྷ་རྒྱ་རི་ཨ་མ་གི་ཨ་མ་ལགས་ཀྱིས་འབུམ་གཅིག་དང་ཕྱེད་ཀ་སྤྲད་དགོས། འབུམ་གཅིག་ཞལ་འདེབས་རྒྱག་དགོས་བོད་གཞུང་ལ། འདི་ག་གི་སེམས་ཤུགས་ཡོད་ན་ཁྱོད་ཚོ་ར་སྤྲོད་བྱེད་ད། DNA་check བྱེད་ད། རེད་བ། བྱེད་ཡོང་མཁན་སུ་གཅིག་ཡོད་མ་རེད། ཁ་རྒྱག་པ་བཤད་པ་རེད། འདི་ཁ་རྒྱག་པ་བཤད་འདི་ག་རེ་བྱས་ནས་བཤད་དགོས་རེད་ལབ་ན། མི་མང་མགོ་སྐོར་ཡོད་ཡ། སྤེན་པ་ཚེ་རིང་བྱང་ཨ་མེ་རི་ཀ་ལ་ད་ལྟ་སླེབས་ཡོད་མེད་ཧ་མ་གོ་ཡ་དེ་འདྲ་འགྲོ་བསྡད་ཀྱི་འདུག་བ། ཅིག་དེ་བ་ཐུགས་ཐུགས་བྱས་ནས། རེད་བ། འདི་ཚོ་ལ་ཟང་ངེ་ཟིང་ངེ་མ་ཆགས་ཡ། མི་མང་དེ་ལ་མགོ་འཐོམས་ནས། རེད་བ། ཕ་གི་དེ་ལ་དྲི་བ་བཏང་ས་ལ་དྲི་བ་བཏང་ཐུབ་ཀྱི་ཡོད་དམ་མ་ཡོད་དེ་ཚོ་དོ་སྣང་བྱེད་བཅུག་གི་ཡོད་མ་རེད། དོན་དག་རྡོག་རྡོག་འོ་འདི་རེད། ད་འདི་ནང་བཞིན་གྱི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ཡང་བསྐྱར་ལངས་ཡ་ལ། ད་མོ་གིས་ད་ལྟ་དེ་འདྲས་བྱས་ནས་བཀའ་སློབ་གནང་དེ་འདྲས་བྱེད་ཡོང་དུས་ཙམ་པ་ལ་ཡང་བསྐྱར་སྤྱི་འཐུས་འོས་ཤོག་ཐོབ་འགྲོ་ས་རེད་བསམ་ནས་རེད་བ། ཞེད་སྣང་དངངས་སྐྲག་འདི་ད་ལྟ་ཁོང་ཚོ་ལ་སླེབས་ཚར། འདི་བྱས་ནས་གྲ་སྒྲིག་བྱེད་དགོས་རེད་ད། དབུས་གཙང་མི་མང་མགོ་སྐོར་ག་འདྲས་གཡོག་དགོས་འདུག་ག་འདྲས་བྱས་ནས་དངོས་ཡོད་གནས་སྟངས་འདི་མར་བསུབ་དགོས་འདུག་བས། འདི་ལྟ་དགོས་རེད་བ། ག་ལ་གང་འཚམ་ཅིག་ཁོང་ཚོ་དོན་དག་སྒྲུབ་དགོས་རེད་བསམ་དགོས་རེད། ཡིན་ནའི། མི་མང་སློབ་སྦྱོང་ཡོད་མཁན། མི་མང་ལུག་འདྲ་བོ་མེད་མཁན་རེད་བ། རྣམ་དཔྱོད་བེད་སྤྱོད་ཡོད་མཁན་ཚང་མས་ཀྱི་རེད་བ། སོ་སོ་སོ་འགན་འཁྱེར་ནས་བུ་མོ་དེ་འདྲ་འདྲ་བོ་ཅིག་རེད་བ། ལྷ་ཆོས་སྐྱོང་སྲུང་མ་ཡིན་ནའི་སྐྱབས་ཀྱི་རེད། བོད་མི་མང་གི་ཤེས་ཡོན་ཅན་གྱི་བོད་རིགས་སྤུན་ཟླ་གིས་སྐྱབས་ཀྱི་རེད་རེད་བ། 100%ནས་100ཡང་བསྐྱར་སྤྱི་འཐུས་བཞེངས་ཀྱི་རེད། ཁྱོད་རང་ཚོ་འདོད་པ་མ་ཁེངས་བར་དུ་བཞེངས་ཀྱི་རེད་ད། ངས་ལབ་སོང་བསམ་པ་བྱེད་ཡ། ཨོ་ཁེ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། འདི་ཡིན་གཅིག་མིན་གཅིག་བརྒྱུད་སྐུལ་མང་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན་རེད་བ།